འདི་ལ་good morning. Good morning ལེ། Good morning. Good morning. ཞོགས་པ་བདེ་ལེགས། ལྷག་དཀར་བཟང་། དེང་གཟའ་ག་རེ། ལྷག་པ། ལྷག་པ། ལྷག་དཀར་བཟང་། ད་ལངས། ཨབ་ཆི། ཨབ། ལེ། Good morning. དེ་ང་ཚོ་འགྲོ་ལོ་འགྲོ་ལོ། ཨོ་ཁེ། ད་ང་ཚོ་བྲེག་ཕ་སི་ཊི་ཟ་ར། ཁོང་ཚོ་གི་གཉིས་ལ་29་རེད། 29་ཁོང་ཚོ་གི། कैसे गए? कमरे कैसे? हाँ। ཨ་ཕ། ཞོགས་ཇ་ཁ་སོ་དུ། ཕ་ལེ་ཨ་མའི་སོགས། ཕ་ལེ་ཨ་མའི་སོགས། And half fry. སྒོ་ང་ཧབ་ཕ་རའི། མགྱོགས་པོ་མགྱོགས་ཟ་བ་ལ་ང་ཚོ་ནི་མགྱོགས་པོ་མ་ཟ་ན་ང་ཚོ་རྐུབ་སྟེགས་ཆེར་ལྟ་ལ་འདུག་རྐུབ་སྟེགས་ཟ་ན། ཤེམ་ཤེམ། ཙམ་ཙམ། ཡ། ཨ་ཨ་ཙི། ཟ། མགྱོགས་པོ་ཟ། ཇ་དང་ཇ་དྲོད་ལམ་ལ་རེད། ཨ་ཕ་གི་སབ་སི་ཀ་རའི་བར་ཡོད་ར། ཨ་ཕ་གི་ཡུ་ཊུབ་ཡོད་ར། ཡུ་ཊུབ་ནང་མི་མང་ཁ་ལ་སོགས་ཟེར། ཌོ་ལར་ག་ཡོད་རེད་ལ། ཡུ་ཊུབ་ནང་སྐུ་མཁྱེན་ཌོ་ལར་བསྟན་ད་ལ། ཨ་ཅག་དང་ཅོ་ཅོ་ཁོང་ཚོ། ཨ་ཅག་ཅོ་ཅོ་སུ། འདི་ན་ལྟད་མོ་བཏང་གི། ཨ་ཕ་ལྟད་མོ་བཏང་གི་ཡོད་ར། འདི་ན་ད། ཨ་ཅག་ཅོ་ཅོ་ད་སུ་ཡིན་ནས། ཅོ་ཅོ་ཅོ་ཅོ། མ་རེད། ཨ་ནི་ཌོ་ལར་བསྟན་ད་ལ། ཅོ་ཅོ། ཨ་ཅོ་ཅོ། ཨེ་ཐེ་ཚེ་ཚེ་ཀི་མ། ང་ཚོ་རྐུབ་སྟེགས་ཆེར་ལྟ་སློབ་གྲྭ་ལ། སྒོ་ང་ཧབ་ཕ་རའི། ཨ་ནི་བག་ལེབ། འདི། བག་ལེབ་འདི་ཏི་སིག་ས་འདི་ཡག་པོ་འདུག་འདི་འདྲ། འདི་ང་ཟེར་ཏི་སིག་འདི་ཌོ་ལར་འདི་ཟེར་ཡ། ཌོ་ལར་འདི་དང་བ་ཟེར་ར་ཡག་ག་ཉིད། ཆང་འདི། ད་ང་ཚོ་ག་འགྲོ་རེད། སློབ་གྲྭ་ལ་འགྲོ། All right. ཡ། བུ་མོ་འདུག་ད། སློབ་གྲྭ་ཚང་མ་འདུག་ད། བུ་མོ་ཚང་མ་འདུག། དེ་ལ། དེ་འགྲོ་ལ་གཟའ་ལྷག་པ་ཕྱི་པ་ང་ཚོ་སམ་བྷོ་ཊ། བིར་སམ་བྷོ་ཊ་དེ་ཕྱི་པ་གཟའ་ལྷག་དཀར་བཟང་། དེ་ལ་ཡ་ལ་ན་ཀ་མ་ཅེ་ལ་ད། དེ། ད་ཨའུཊ་ཕིཊ། རྒྱབ་ཏུ་ད། དེ་ད་ལབ་ད་ལབ། ཨོ་ཁེ། ད་དེ་ལས་ཅོན་ཏ་ར་ང་ཚོ་ཇ་ཤ་ཉོ་ག་ལེན་པ་དེ་ལ། ད་ང་ཚོ་དེ་ཅོན་ཏ་ར་ཡོད་ལ་ཇ་ཤ་ཡག་ཤོས་འདི་ར་ཡོད། ཡ་ཡོད་ཡོད་ད་ཡིན་ན་ཡང་ང་མང་ཆེ་ང་འདི་ར་ཉོ་གི་ཡོད་ལ། འདི་གཙང་མ་ཏིག་རེད། ང་ཅིག་ད་ཇ་ཤ་ནང་ལོགས་ལ་ཅིག་ཁ་ལོར་ཅིག་མང་པོ་མང་པོ་ཅིག་ཡོད། པགས་པ་འདྲ་བོ་དང་ཚི་ལུ་དང་མཆིན་པ་འདྲ་མང་པོ་ཡོད་ན་ང་ཟ་ཐུབ་མི་འདུག་དྲང་པོ་ཞིག་ངའི་ཧེ་བིཊ་འདི་རེད། ཅིག་གཙང་མ་གཙང་མ་ཡིན་ན་ངས་ཟ་གི་ཡོད། ད་མཆིན་པ་ཟ་དེ་ཇེ་སི་འདྲ་བོ་ན་ཟ་གི་ཡོད་ར། དེ་ལ་གཙང་མ་ཡག་པོ་རེད། སྒོར་མོ་10་གོང་ཆེ་རེད། སྒོར་མོ་10་20་གོང་ཆེ་རེད་ནས་ང་དེ་ལས་ཡོད། དེ་ལ་ཁྱི་གི་ཁ་ལག་ཡིན་ན་དེ་རག་གི་རེད། ཁྱི་གི་ཁ་ལག་ཡོད། ཁྱི་མང་ཆེ་ཁ་ཟས་དུ་ཅིག་ཡོད་ད། རྐང་པ་བྱ་དེ་གི་མཛུབ་གུ་འདྲ་བོ་དང་མཆིན་པ་འདྲ་བོ་དང་ཨ་ནི་གཞན་པ་རུས་ཁོག་འདྲ་བོ་དེ་རག་གི་རེད་ཡ། དེ་ལ་ལོགས་ཀ་ཉོ་ཡ་རོ་ཅིག་ང་དེ་ཅོན་ཏ་ར་དེ་ལ་ཉོ་ག་སླེབས་ཡོད། མཉམ་དུ་ང་རང་དེ་ག་ལོར་ད་དེ་བྱ་ཤ། བྱ་ཤ་ཊའིབ་དེ་ད་ང་མཚམས་མཚམས་ཟ་གི་མེད་ཡ། བྱ་ཤ་དང་ད་ལུག་ཤ་དང་ཤ་མང་པོ་ཞིག་ཡོད་ར། ཤ་རིགས་དེ་བདུན་ཕྲག་གཅིག་ལ་ཐེངས་མ་གཉིས་ཟ་གི་ཡོད། ད་མང་པོ་ཟ་དགོས་མེད་ཡ། ཅི་དང་དགའ་བོ་ཞིག་མེད་ཡ། འོ་དེ་འདྲ་ཞིག་མང་པོ་ཟ་གི་མེད། འདི་ལེགས་པོ་རེད་རེད། ང་ཚོ་ཡ་KFC་མ་རེད། ད་CFC་རེད། ང་ཚོ་ཧི་མ་ཅལ་ག་དེ་CFC། KFC་རྫུན་མ་དེ། འདི་ནང་ཡོད་རེད། ད་དཔེ་བོར་འདི་མཉམ་དུ་བསྟན་ཀུན། ཨེ་བསྟན་ཀུན། ད་ཁྱོད་ཝི་ལོག་ག་དུས་ད། ཁྱོད་ཝི་ལོག་ག་དུས་ཟེར། ད་ཟེར་ད་དེ་རིང་། དེ་རིང་ཟེར་བ་བསམ་སྟ། དེ་རིང་ཕྱི་དྲོ་ཟེར་ད། གནམ་གཤིས་ད་ཡ་མར་ད་ཟེར་ལ་ཟེར་བར་ད་འོ་དུ་ར། དེ་རིང་ཟེར་ད་ད་ང་རང་ཚོ་དེ་དེ་རིང་ང་མཛད་སྒོ་འགྲོ་ཤེས་ར། ཨོ། དེ་རིང་ཕྱི་དྲོ་འོན་ཏེ་ཟེར་བ་བསམ་ད། ཨ་ལ་ལ། དེ་ཡི་གེ་ད་མང་ཆེ་ད་ཧ་གོ་ས་ཡི་ད། ཨིན་སི་ཊ་གྷ་རམ་པོ་སི་ཊི་བྱེད་ཚང་མ་བྱེད་ས་རེད། ཨ་ལེ་ལེ། དེ་དེང་དེ། དེ་རིང་ད་ལས་ཁ་རེ་TCV་བིར་གི་དེ་United་གི་དེ་དེ་ཡོ། ཨ་ལེ་རེ་ཕན་ཌ་རེ་སིང་། ཕན་ཌ་རེ་སིང་ཕན་ལོ། གཅིག་རེད། ཀོན་སར་ཡོད་རེད་ད། ཀོན་སར་རེད་ཀོན་སར། བདུན་པ། དེ་རིང་ཁོ་རང་སིང་ལ་ཡ་རེད་བྱས་ཁོ་དེང་བཤད་གྲབས་ཡ་རེད་བྱས་ར། ང་ལ་ཟེར་ཟེར་ལ་ད་ཁོ་ཁྱེད་རང་ཟེར་བར་ད་ང་ཟེར་འགོ་ཚུགས་ད་ད་ཡ་ག་ལེ་ལ་འགོ་ཚུགས་ས་རེད། ངས་བི་ཌིའོ་གཅིག་བཟོ་ས་ཡིན། ཨ་ནི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་གནང་། བཀའ་དྲིན་ཆེ། རྒྱབ་སྐྱོར་བྱེད་མཁན་ཆེ་བ་ལ་ར། ཨོ་དེ་རེད། ཨ་ནི་དེང་སང་ལྷག་པ། ལྷག་དཀར། ལྷག་དཀར། དགོང་དག་ལྷག་དཀར་ཡོད་མེད་ཧ་མ་སོང་། ད་ག་བ་འགྲོ་ད་ཡི་ད་ཡི་བྱས་ར་གཅིག་བྱས་ན་ང་ཚོ་ད་ཕྱི་ལོགས་ཤིག་ད་ཨ། དེ་རིང་ད་མང་ཆེ་བདེ་སྐྱིད་ལས་ཁུངས་ནས་ཡིན་དུས་ཀོན་སར་ད་སྒོར་གཞས་ད་ཚང་མ་མཉམ་དུ་ར། རེད་རེད། BTS་ལ་ཚོགས་འདུ་ཚོགས་སྐོར་དེ་ནས་ཆར་པ་བཏང་ན་ཧ་གོ་ཡ་མི་འདུག་གནམ་གཤིས། ང་ད་ཡི་ད་ཡི་བྱས་ད་སྤུ་གུ་ཡོད་ར། ཨ་ནི་སྤུ་གུ་ཅིག་འགྲོ་ལ་ཡོད་དུས་ཙམ་པ་ཨ་ནི་ད་ཡི་ད་ཡི་བྱས། གལ་སྲིད་འགྲོ་ལ་མོ་རང་འགྲོ་ཡ་ལ་ན་ང་འགྲོ་ཡ་ར་བྱས་རེད། མོ་འགྲོ་ཡ་འདོད་པ་མེད་ན་ང་ནང་བསྡད་བསྡད་པ། ཨོ་དེ་རེད། ཨ་ནི་ངས་དེང་ངས་བཟོ་གྲྭ་སྟེང་ར་བཟོ་གྲྭ་སྟེང་གོ་ཨ་ནི་མཉམ་དུ་ངེད་ཀྱི་ནང་ལོགས་ཡ་ཏིག་ཏིག་བརྗེ་བོ་བྱས་རོ་དེ་ངས་སྟེང་གི་དེ་བྱེད་གོ་ཁྱེད་རྣམ་པ་ཚོ། ཨོ་ཁེ། ཨ་ནི་ཚང་མ་ལྷོད་ལྷོད་བྱེད་ཞུ་རོགས་བྱེད། སི་ཀིབ་མ་བྱེད་ནས་ལྟ་རོགས་བྱེད་ལ་ཡ། ཨ་ནི་མཉམ་དུ་མུ་མཐུད་ནས་སཔོར་ཊི་གནང་རོགས་གནང་། ཚང་མ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨོ་ཁེ། ད་ད་ད་ཁྱེད་རྣམ་པ་ཚོ་ལ་ངས་དེ་སྟོན་གོ་ར། ངའི་བཟོ་གྲྭ། ད་ལྟ་ཡང་དེ་མ་ད་ངས་ཡང་གསར་པ་ལས་ན་ཁྱེད་རྣམ་པ་ཚོ་ཅིག་སྟོན་དགོས་བསམ། རྙིང་པ་ཡིན་ན་མང་ཆེ་གོ་རེད་ཡ། ངའི་བཟོ་གྲྭ་དང་ང་ག་རེ་ལས་ཀ་བྱེད་ཀྱི་ཡོད་ཚང་མ་གོ་རེད། ཨ་ནི་ཁ་ཤས་ཅིག་བསམ་མི་གི་ད་ནི་རེད། ཁོ་ཡང་ས་ག་ཟླ་བ་ལ་ཤ་ཟ་གི་འདུག་ལབ་ཡ་རེད་དང་། ང་དང་པོ་ཞིག་ང་དེ་ང་སྔོན་མ་ནས་ཞེ་དྲག་རྒྱུན་རིང་པོ་རྒྱུན་རིང་པོ་མིན། སྔོན་མ་ནས་ང་ཤ་དགའ་བོ་མེད། ཤ་ཞེ་དྲག་ཟ་གི་མེད་ར། ད་ལྟ་ཏིག་ཏིག་ད་ཁ་ལོ་དང་ས་ག་ཟླ་བ་དེ་རེད། ཡིན་ན་ཡང་དངོས་གནས་ནས་ཤ་མ་ཟ་ན་ཡག་པོ་རེད། ཁ་ཤས་ཡང་ཟ་གི་མི་འདུག་ཁ་ཤས་ཡང་ཟླ་བ་གཅིག་བཅད་མཁན་ཡོད་རེད། ཁ་ཤས་ཡང་ཉི་མ་15། ཉི་མ་15་བཅད་མཁན་ཡོད་རེད། ཁ་ཤས་ཉི་མ་10་བཅད་མཁན་ཡོད་རེད། ང་རང་ད་ལྟ་ཏིག་ཏིག་གཟུགས་པོ་ང་རང་ཏིག་ཝིག་འདུག་ར། དྲང་པོ་བྱས་མང་ཆེ་ལ་སི་ཤ་ཟ་ཡ་འགོ་བཙུགས་ལ། ངས་ཀྱི་ལ་ཡ་ལ་ཡ་ངས་མང་ཆེ་ང་ཤ་སྤང་ཡ་ཡིན། ས་ག་ཟླ་བ་ཉི་མ་10་སྤང་ན་རེད། ཉི་མ་ག་ཚོད་རེད། ད་ལྟ་སྤང་ཡ་ཞིག་མ་རེད། ང་ཏིག་གཟུགས་པོ་ཝིག་ཡོད་ར། ཨ་ནི་ཏིག་ཏིག་ང་རང་ཧ་གོ་འདུག་གཟུགས་པོ་ཝིག་ཤག་ཨ་ནི་ཅི་ཀེན་ཅི་ཀེན་ད་བདུན་ཕྲག་གཅིག་ལ་ཐེངས་མ་གཅིག་གཉིས་ཟ་ཡ་ར། འདི་ལས་མང་པོ་ད་ཟ་ཡ་མེད། འོ་དེ་ཉུང་ཉུང་ཟ་ཡ་ར། ད་སོ་སོ་གཟུགས་པོ་ཐོག་ནས་མ་ཟ་འདོད་ཡག་པོ་རེད། ཡིན་ན་ཡང་ད་གཟུགས་པོ་ཏིག་ཝིག་ཡོད་དུས་ཙམ་པ་ནི་མ་ཟ་རོ་མ་ཟ་ཀ་མེད་རོ་ཐུག་འདུག་ར། ཨ་ནི་འོ་དེ་རང་རེད། ཨ་ནི་གཞན་པ་ཁྱེད་རང་པ་ཚོ་ཡང་གཟུགས་པོ་ཡག་པོ་ཡོད་རོགས་ཡོད་ན། ཨ་ནི་ས་ག་ཟླ་བ་ཉི་མ་དེ་བྱུང་ན་ཟླ་བ་གཅིག་སྤང་རོགས་བྱེད། མ་བྱུང་ན་སོ་སོ་མེན་གཙོ་བོ་དེ་སོ་སོ་སེམས་པ་གཏིང་ནས་སྤང་དགོས་རེད། ད་ཡང་དགེ་བ་གཅིག་བསམ་ནས་ད་སྤང་ད་སོ་སོ་སེམས་པ་གཏིང་ནས་འོ་དེ་ལབ་དགོས་བསམ་སོང་། ཨ་ནི་ཚང་མ་ཨ་ནི་དེ་རིང་ཁྱེད་རྣམ་པ་ཚོ་ངས་དེ་སྟོན་འོ་ར་བཟོ་གྲྭ། བཟོ་གྲྭ་ངའི་བཟོ་གྲྭ་འགྲམ་འགྲམ་ཡོད། ངའི་ནང་འདི་དོ་རྒྱབ་ལོགས་ལ། རྒྱབ་ལོགས་ངའི་ནང་ཡོད་རེད། ཨ་ནི་འདི་ལ་BTS་གེ་ཊི་དང་འདི་འགྲམ་ལ་ཁང་པ་ཆེན་པོ་ཅིག་ཡོད། པེན་ཌ་ལི་ཀ། ཨ་ནི་འདི་ལ་ངའི་བཟོ་གྲྭ་རེད། འདི་ངའི་བཟོ་གྲྭ་རེད། བཟོ་གྲྭ་འདི་ཚང་མ་རེད། ད་འདི་ངའི་གྲོགས་པོ་ནང་རེད། ང་ཚོ་ཨ་ཡེ་ཨ་ཅེ་ནང་མི་མི་ཚང་ཁ་ལོ་ད་དཔེ་ཡག་པོ་རེད། བིར་ནང་ལོགས་སྐད་གྲགས་རེད། ད་སྤྱོད་པ་དཔེ་ཡག་པོ་རེད། ཁ་ལོ་ད་མི་ཡག་པོ་རེད། མི་བཟང་པོ་རེད། ད་ཚང་མ་ཡག་པོ་རེད་ད། ཨ་འདི། ངས་བཟོ་གྲྭ་འདིར་བཟོ་གྲྭ་སྟོན་རྒྱུ་བྱོས་རེད། ངས་ནང་ལོགས་འགྲོ་ར་ངས་བསྟན་གོ་ཁྱེད་རྣམ་པ་ཚོ། ཡིན་ད་ལོ་མུ་མཐུད་ནས་ཀོན་ཊི་ནིའུ། ཚང་མ་ལ་ནི་ཚང་མ་ཐུགས་རྗེ་ཆེ། རྒྱབ་སྐྱོར་གནང་བ་དང་ཚང་མ་ལ་སཔོར་ཊི་བྱེད་མཁན་ཚང་མ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་མུ་མཐུད་ནས་ད་ཝི་ལོག་བཟོ་གི་ཡིན་ར། ཨོ་ཁེ། དེ་ནས་བསྟན་པ། གནམ་གཤིས་ཡག་པོ་འདུག་འདི་མ་འགྲོ་དང་ཚོ་ཡ། འདི་ངའི་མོ་ཊ་རྙིང་པ་དེ་རེད། དེ་ང་ཚོ་བིར་འདི་རུ་རེད་ད། གཞིས་ཆགས་དེ་ཀིམ་ད་བར་གཞིས་ཆགས་ཡག་པོ་རེད། གཞིས་ཆགས་ཧང་སང་ཡག་པོ་རེད། གནམ་གཤིས་ཡག་པོ་པིས་ཕུལ་ཡོད་རེད། ངའི་བཟོ་གྲྭ། འདི་ལྕགས་བཟོ་གྲྭ་ག་འདྲ་ལོ། ཨོ་ཁེ། འདི། ཨེ་སི་ཀེ་ནི་པ་ཚོ་ཚང་མ་ཧ་གོ་ས་ད། ཞིང་མ་ནི་རྩམ་པ་རྩམ་པ། ང་ཡིན་ན། ལོ་ཀེ་ཤན་ཚང་མ་སྟོན་ས་ར། འདི་ནང་ལ་བདེ་ལེགས་སྨན་ཁང་ཡོད་རེད། ཨ་ནི་འོ་སང་ཀེ་ཧྥེ་BTS ཀ་ཅི། ཨ་ནི་འདི་ལ་པེན་ས་ལེ་ཀ་ངའི་རུམ། ཨ་ནི་འདི་ལ་ངའི་བཟོ་གྲྭ། ངའི་བཟོ་གྲྭ་དེ་འོ་ར་ཁྱེད་རྣམ་པ་ཚོ། བཟོ་གྲྭ་རྫིག་པོ་དེ་ཡོད་མ་རེད་ད་ཡ། དེ་སིག་ཡོད་ད་ད། ངས་ཅི་ཧོ་རུས། ཡ་ཆེ་ངས་ཅི་ཡོད་ད། སྐུ་མོ་མཐོང་ཡ་མི་འདུག་ཁོ་རེད། ཕལ་ཆེར་ཐོག་ཁ་འགྲོ་ཡིན་ཆ་དུང་འགྲོ་ཡིན། དེ་ངའི་བཟོ་གྲྭ། ད་ང་ནས་མང་པོ་ཡོད་མ་རེད་ཡ་ད་ལྟ། འདི་གཅིག་པུ་རེད། འདི་ད་ང་ཚོ་བིར། ད་རྩམ་པ་རེད་ལས་ཆུ་སང་རྩམ་པ། བདེ་ལེགས། ཨ་ནི་དེ། འདི་རྩམ་པ་རེད། འདི་རྩམ་པ་རེད། འདི་ཚོ་རྩམ་པ་མ་རེད། འདི་ཚོ་འབོ་རེད། ད་སྟོང་པ་ས་ཆ་རེད་ཡོད་མ་རེད་དེ། ཅེས་མ་སི་ཊོག་ད། སྔོན་མ་ནས་འདི་ཚང་མ་དག་ལྟར། ཧ་གོ་ད་ངས་ལྟད་མོ་ད་རྙིང་པ་ནས་ཡོད། འདི་ཚང་མ་ནས་རེད། འདི་ལ་ནས་ཡོད་རེད། འདི་ལ་ནས་ཡོད་རེད། ཨ་ནི་འདི་ལ་ནས་ཡོད་རེད། འདི་ཚང་མ་ནས་ཡོད་རེད། ས་ཆ་ས་ཡོད་མ་རེད། འདི་ཚང་མ་ནས་རེད། ཏག་ཏག་ཧའུ་སི་ཕུལ། ད་ད་ལྟ་འདི་ཚོད་ཚོད་འདི་ལ། ད་ལོ་ང་ལ་ནས་དེ་དཀོན་པོ་ཆགས་སོང་། ཡང་དེ་ལེཊ་ཆགས་སོང་ནས་ཉོས་དེ། ཨ་ནི་དེ་ཚེ་ལ་ཨ་ནི་ང་ནས་ལས་ས་ཟེར་འོ་དེ་སྒུག་བསྡད་ཡིན་པ། དེ་ལ་སྤྱིར་བཏང་ནས་བཙོང་ཡ་བཙོང་འདུག་ད་གོང་དཔེ་ཆེན་པོ་རེད། ང་ནམ་རྒྱུན་ནས་ཉོ་གི་རེད། ད་དེ་ལས་སྒོར་མོ་10་ཡར་སྤར་ནས་བསམ་བློ་བཏང་ད་དེ་སྒོར་མོ་10་ཡར་སྤར་ན་ད་ང་ཉོས་ན་འགྲིག་གི་རེད་དེ། ཉོས་ན་འགྲིག་གི་རེད། ཡིན་ན་ཡང་། ང་བཙོང་དགོས་ར། བཙོང་གི་རྗེས་ལ་ཡང་ང་ཡི་སྒོར་མོ་10་སྤར་དགོས་ར། ཡང་ཕལ་ཆེར་དེ་མི་ཉོ་མཁན་ལ་ག་ལེ་འོ་བྱེད་ར། ཨོ། ཡང་སྒོར་མོ་10་སྤར་ཚར་དུ་ལ་ཡ་ཅེ། འོ་དེ་ང་བློ་བདེ་བོ་མི་འདུག་ར། གཅིག་ངེད་ཀྱི་འདི་ནས་ཉོ། ཕ་ནས་ཕ་དཔེ་བྱས་ན་ཕ་ནས་སྒོར་མོ་10་དེ་ནས་ཉོ་དགོས་ར། ང་ཡི་སྒོར་མོ་10་ཡར་སྤར་དགོས་ར། ག་ལ་ན་གོང་ཆེན་པོ་ཡོད་ཟེར་ན་ཨ་ནི་ཚོང་ཁང་བདག་པོ་ཡི་སྒོར་མོ་10་སྤར་གི་ར། ལ་སི་ད་ཉོ་མཁན་ལ་དེ་འདྲའི་པོ་རོབ་ལེམ་དེ་ད་ང་འོ་དེ་བསམ་བཏང་ནས་ཡ་ད་ཉོ་མཁན་ལ་གཅིག་གོང་ཏག་ཏག་སྔོན་མ་རང་ཅག་ད་ག་ལོ་ལོ་རྟག་པར་བཙོང་གོ་ར། གོང་འདི་རང་ཅིག་བཞག་ཡས་ཀྱི་བསམ་བློ་ཡོད། ཨ་ནི་འོ་ཅི་ནས་ང་ནས་ཅིག་དགོས་དེ་འོ་དེ་གོང་ཏག་ཏག་རེད་ད། ད་ལྟ་དེར་ནས་ར་ཡ་ར་གི་འདུག་གོང་སྒོར་མོ་10། ཁ་ཤས་སྒོར་མོ་15་ཡར་སྤར་འདྲ་གི་འདུག་འོ་ཞིག་ནི་ང་འོ་དེ་འདོད་པ་གླེང་མི་འདུག་ར། ད་ལྟ་ང་ལ་རྩམ་པ་དགོས་རྩམ་པ་དགོས་མང་པོ་ལ་ཨ་ནི་ནས་མི་འདུག་གལ་སྲིད་རང་ཚོ་ཡང་སྒོར་མོ་10་སྤར་ནས་ཉོ་ཐུབ་ན་ངས་ནས་ཉོ། ཨ་ནི་ངས་རེ་བཙོང་ཐུབ་པ་ཅིག་འོ་ར། ངེད་ཀྱི་བསམ་བློ་འདི་རང་ད་གལ་སྲིད་ཉོ་མཁན་ལ་དེ་ཅིག་པོ་རོབ་ལེམ་མེད་ན་ད་ང་གལ་མི་འདུག་ང་ཉོ་བཞག་ཡ་ར། གལ་སྲིད་ཉིན་ཡང་ཁ་ཤས་ཡང་སྒོར་མོ་10་ཡང་སྤར་ན་ཁ་ཤས་ཡང་ཅིག་བསམ་བཏང་འདུག་ཨ་ནི། དཀའ་ལས་ཁག་པོ་བྱས་དོ་ཉོ་མཁན་ལ་འོ་དེ་བསམ་བཏང་ཡོད་ད། འོ་ཞིག་ང་རང་ད་ལྟ་ཉི་མ་10་15་གྱོང་ར་ཟེར་ནས་སྒུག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 ་ཡེ་ཀ་ལ་ཡ་ཀ་ཀ་ལ་ཡ་ཀ་ལ་ཡ་ཅོ་ཀ་ལ་ཡ་ཀ་བཟོ་ཡ་ཅིག་མི་འདུག་ད་ད་དུང་ངས་ཕོན་བཏང་ཡིན་དང་ཡོང་དང་པོ་ཕོན་བཏང་དུས་སི་པ་སང་ངན་ནང་ངན་ར་ལ་དང་ཏ་རི་ཏ་རི་ཏ་རི་གཅིག་པུ་འདུག་གོ་ཡ་ཏ་རི་གཅིག་པུ་འདུག་ལེན་ན་ལེ་རེད། མ་ལེན་ན་དངོས་གནས་སོང་ང་གྱོང་པེ་ར་སར་ཡང་ན་གཅིག་བྱས་ན་མ་ཉོ་ར་ཉོ་ར་ཐུག་ད། I hope ར་བ་ཤེས་སྨོན་ལམ་ཡོད་གོང་འདི་རང་ར། འོ་དེ་ན་རེད་ད་ནང་དོ་ཚང་མ་བསྟན་ཟེར་ར། ཁྱེད་རྣམ་པ་ཚོ་དེ་ལ་ཡང་ཇོ་མོ་སྤུ་གུ་གུང་སེང་ཉི་མ་10་འདྲ་བོ་སླེབས་ཀྱི་ན་དེ་ལ་དེ་འདྲ་འགྲིག་གོ་ར་ད། དེ་ལ་རུམ་རེད་གང་དུ་ཚང་མ་རུམ་རེད། ཨ་ནི་དེ་ནམ་བར་དེ་ཡོད་རེད་ཡ། ལས་ཚེ་རིང་ཕུན་ཚོགས་ཧོམ་སི་ཊེ་ཡོད་རེད་ངའི་གྲོགས་པོ་དེ་རེད། ང་ཚོ་ཌའི་རེག་ཕོན་ནང་ལ་འགྲིག་གོ། འདི་བ་འདི་ངས་དེ་རེད། འོ་དེ་ལགས་སོ་སོ་ཨ་ནི་དེ་རིང་གི་བརྙན་ཐུང་དེ་དེ་ག་རང་སེ་ཨ་ནི་ཚང་མ་ལ་ཉིན་དང་པོ་ཐུགས་རྗེ་ཆེ་བཀའ་དྲིན་ཆེ་རྒྱབ་སྐྱོར་གནང་བ་ལ་ཨ་ནི་མུ་མཐུད་རེ་གནང་རོགས་གནང་། ཨ་ནི་ད་ག་ནང་ཆེ་བོད་པའི་ཡུ་ཊུབ་པར་ཚང་མ་ལ་གནང་རོགས་གནང་། ང་གཅིག་པུ་མ་རེད་ད། ཨ་ནི་ཆེ་ཆུང་མེད་སྐྱོ་ཅིག་ཚང་མ་ལ་མུ་མཐུད་ནས་སཔོར་ཊི་བྱེད་རོགས་གྱིས། ཨ་ནི་ངས་དེ་ནས་རི་ཀུ་ཨེ་སི་ཊི་བྱེད་ར། ཨ་ནི་ཅིག་ཁ་ཤས་གསར་པ་ཡོད་རེད། གསར་པ་ལ་ན་རྒྱབ་སྐྱོར་གནང་རོགས་གནང་། རྙིང་པ་ལ་ཡང་མུ་མཐུད་གནང་རོགས་གནང་། ཚང་མ་གནང་རོགས་གནང་ར། ཨ་ནི་སྤྱིར་བཏང་ནི་ངའི་སྐོར་ལ་མང་པོ་སྤེལ་ལ། ཡུ་ཊུབ་པར་མང་ཆེ་ཡ་ངའི་སྐོར་ལ་སྡུག་ཅག་སྡུག་ཅག་མང་པོ་སྤེལ་ལ་ཟེར་ན་ཡང་ཁྱབ་མི་འདུག་ཁོང་ཚོས་ང་ལ་ལབ་ཡོད་ད། ང་ཡང་ཁོང་ཚོ་ལ་ལབ་དེ་ནས་ཡག་པོ་མི་འདུག་ཁ་ཤས་ཡང་མིང་མ་བཏོན་ནས་གོ་བ་འགྲོ་བལྟས་བསྡད་འདུག་ར། I understand. ང་ཧ་གོ་ཡོད། སུ་སུས་ང་ལབ་ཡོད་ར། ཚང་མ་ཧ་གོ་ཡོད་ར། དེ་ནས་ཁྱབ་མི་འདུག་ད། དུས་ཚོད་ཅིག་སླེབས་རེད། དུས་ཚོད་འདི་ལ་ང་ལ་ལབ་ཡས་ཀྱི་ར་ད། ལབ་ཡས་ཀྱི་དུས་ཚོད་ཆགས་བསྡད་རེད། ཨ་ནི་མི་མང་ཡིན་ན་ལབ་དགོས་རེད། ཡུ་ཊུབ་པར་དེ་ཚོ་ཡང་ལབ་དགོས་རེད། གལ་མི་འདུག་ཡང་དུས་ཚོད་ཅིག་སླེབས་རེད། ད་དུས་ཚོད་དེ་ཡིན་དེ་ར་རེད། དུས་ཚོད་དུས་ཚོད་སླེབས་ཀྱི་རེད། དུས་ཚོད་དེ་ང་ཉར་ཡ་དུས་ཚོད་ཉར་ཡ་རེད། ཨ་ནི་རོ་རེད་ད། དུས་ཚོད་ལས་ལས་ལ་ཡ་སོ། ལས་ལ་སོང་སྐབས་ཐོག་མ་རེད། གཅིག་སྒྲུབ་པ་ཡིན་ན་ཁོ་སྒྲུབ་ཀྱི་རེད། རང་བཞིན་མེད་ག་འདི་མོ་ག་འདི་བྱས་ན་ཡང་གཅིག་ལས་ལ་ཡ་དེ་ང་ཚོ་སྐབས་ཐོག་མ་ཁོ་ཤིན་ལ་ཡོད་ད། ད་ལྟ་དེ་ང་ཏིས་ཏིག་ཡིན་དེ་རོ་དུས་ཚོད་རེད་བྱ་ནི། ང་འོ་སི་ནས་ཏིས་ཏིག་དེ་དུས་ཀྱི་ཕ་སི་ཏྲ་ལང་མེ་མ་འོང་བ་ལ་ན་ཡ་ཚང་ཁ་སིང་རྩེ་རོ་ཤོ་ཕ་ཚོ་ནང་ཚོ་འོ་དེ་རེད། འོ་དེ་བྱ་སེམས་པ། ཨོ་ཁེ། ཨ་ནི་འདི་རང་ཡིན། ཏིས་གོ་ན་སྐད་ཆ་མང་པོ་བཤད་སོང་། མཚམས་མཚམས་སྐད་ཆ་མང་པོ་བཤད་རེད། མང་ཆེ་ལ་སྐད་ཆ་ཡོད་མང་པོ་ཞིག་འདུག་པ་ལ་པ་ལ་མང་པོ་འདུག་ལ། ཧང་མ་ས་སྐད་ཆ་བཤད་དུས་ཙམ་པ་སེམས་ནས་དོན་གྱི་འདུག་ར། སྐད་ཆ་ཨ་ནི་ཁ་ནས་ཤོར་འགྲོ་འདུག་འོ་དེ་རེད། ཨ་ནི་བཱའི་བཱའི་སི་ཡུ། ཨ་ནི་གཞུག་མ་བརྙན་ཐུང་མཇལ་ཡོང་ཚང་མ་ལ། བཱའི་བཱའི། གཞུག་མ་བརྙན་ཐུང་མཇལ།